ལྟ་སྐབས་སུ་བབས་པའི་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ལ་ཡོང་འབབ་ཆེ་ཤོས་འཁྱེར་སླེབས་མཁན་འདི་ང་རང་ཚོའི་གི་ནི་ཛམ་མུ་དིན་གྱི་སྨན་ཁང་ཆགས་བསྡད་ཀྱི་ཡོད་རེད། མུམ་བྷའི་ལ་ཡོད་བསྡད་མཁན་ང་ཚོ་སྨན་རྩིས་ཁང་ཆགས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟ་ང་ཚོ་སྐབས་སུ་བབས་པའི་གི་ནི་ཛམ་མུ་དིན་གྱི་སྨན་ཁང་ནང་ལ་སྔོན་མ་ཡོད་བསྡད་མཁན་གྱི་ཨེམ་ཆི་དཔོན་ཚོགས་མཆོག་བཀའ་འཁྲོལ་དང་སྦྲགས་མིང་འབོད་བྱེད་ཆོག་ཅིག་ཨེམ་ཆི་འཆི་མེད་སྒྲོལ་དཀར་ལགས་ཞུ་མཁན་འདི་གིས་སོ་སོའི་ལས་ཀ་བྱེད་པའི་སྐབས་སུ་ལས་ཀ་མ་ཐོན་བར་དུ་ཟླ་བ་གཅིག་ནང་ཚུད་ལ་མོ་རང་གིས་ཨེམ་ཆི་ཡིན་པ་ཡིན་ནའི་རེད། ཨེམ་ཆི་གཞན་པ་དང་མ་འདྲ་འདི་གི་དམ་ཕྲུག་རྒྱག་ས་དེ་ལ་ཨེམ་ཆི་གི་དམ་ཕྲུག་བ་ལ་སོ་སོའི་སྒེར་གྱི་ཨང་གྲངས་བྲིས་ཡས་བྱས། གཙོ་བོ་འདི་ལས་གལ་ཆེ་གནས་ཚུལ་ག་རེ་བྱས་ཞུ་ན། མོ་རང་དགོངས་པ་མ་ཞུས་སྔོན་ལ་ལས་ཀ་གཙོ་བོ་འདི་སྨན་རྩིས་ཁང་གི་ཐག་རིང་མི་ཊར་150 200་ཙམ་ལས་མེད་པའི་གི་ས་ཆ་ཅིག་ལ་སོ་སོའི་སྒེར་གྱི་སྨན་ཁང་བཙུགས། དེ་མ་ཟད་དྲ་ཐོག་ནང་ལོགས་ལ་སོ་སོའི་མིང་བྲིས་བྱས་སྨན་རྩིས་ཁང་གི་མིང་སྦྱར་བྱས། གུ་གལ་ནང་ལོགས་དཔོན་ཚོགས་མཆོག་དེ་འདྲས་སྦྱར་བྱས་སྨན་རྩིས་ཁང་གི་ད་ཁ་ཐུག་ཞུ་བ་ན་ཚོང་འཕྲོག་ཡས་ཀྱི་འབད་བརྩོན་དེ་འདྲའི་ཐབས་སྐྱོ་བོ་གི་སྨན་རྩིས་ཁང་གི་ཨེམ་ཆི་ཅིག་གིས་བྱས་ཡོད་ཤག་ཆགས་བསྡད་ཀྱི་འདུག་བྱས་ཙང་དེ་སྔ་འགྲོ་ཡིན་པས་ན་སྨན་རྩིས་ཁང་སྐབས་སུ་དེ་འདྲའི་བྱུང་བའི་སྐབས་སུ་ཨེམ་ཆི་སུ་ལ་ཡིན་པ་ནས་སྨན་རྩིས་ཁང་ངོས་ནས་བདའ་འདེད་བཏང་གི་ཡོད་པ་འདྲ། འགྲིག་གི་མ་རེད། ཡིན་གཅིག་ཀི་ལོ་མི་ཊར་4་ནས་5་བར་དུ་བཞག་དགོས་ཡོད་ཅེས་བདའ་འདེད་བཏང་གི་ཡོད་པ་འདྲ། ཡིན་པ་ནི་གང་ཟག་དེ་ལ་ཨེམ་ཆི་དེ་ལ་ད་མི་མང་ནང་ལོགས་ལ་སྨན་རྩིས་ཁང་གི་རེ་ཟུང་གི་བཀའ་མོལ་ག་རེ་བྱུང་ཞུ་ན། མོ་ག་རེ་བྱས་བཞག་དགོས་རེད། སྤྱི་འཐུས་གཅིག་གི་བུ་མོ་ཡིན་ཙང་བཞག་དགོས་རེད། ད་སྐུ་དྲག་གསར་པ་གི་བྱེད་སྟངས་འདི་རེད་ཟེར་བྱས་དེ་འདྲ་སྐད་ཆ་སླེབས་ཡོད་རེད། བྱས་ཙང་སོ་སོའི་ངོས་ནས་གྲོས་ཚོགས་དེ་ནང་བླངས་དགོས་རྒྱུ་མཚན་ག་རེ་ཞུ་ན། མི་མང་ལ་ཡ། ང་རང་ཚོའི་དམངས་གཙོའི་སྒྲོམ་གཞི་འདི་ནང་ལོགས་ལ་སུས་ཀྱི་ལས་ཀ་ནོར་བ་བྱས་པ་ན་ལྷག་པར་དུ་ང་རང་ཚོའི་སྤྱི་ཚོགས་ལ་ཕན་ཐོགས་ཡ། སྐུ་ལས་སྡུག་གུ་བསྐྱོན་ནས་བཙུགས་བཞག་རྒྱུའི་སྒྲིག་འཛུགས་གཅིག་གི་ཁེ་ཕན་ལྡན་པའི་སྒྲིག་འཛུགས་གཅིག་ལ་གྱོང་གུན་ལ་བཙུགས་ཡས་ཀྱི་འབད་བརྩོན་བྱེད་མཁན་གང་ཟག་སུ་ཡིན་པ་ཡིན་ནའི་རེད། མིང་འདོན་བྱེད་དགོས་པ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་བྱས་ཙང་ང་འདི་བཀའ་འདྲི་ཞུ་ཡས་ཅིག་ལ་འཕྲོད་བསྟེན་བཀའ་བློན་གྱི་ངོས་ནས། འཕྲོད་བསྟེན་བཀའ་བློན་དང་སྲིད་སྐྱོང་སྤྱི་ལྕོགས་ངོས་ནས་གནས་ཚུལ་འདིའི་སྐོར་ལ་མཁྱེན་རྟོགས་བྱུང་ཡོད་ན་མེད་ན་བསམ་གྱི་འདུག་གཙོ་བོ་འདི་སྨན་རྩིས་ཁང་གི་འགན་འཛིན་ངོས་ནས་ཏན་ཏན་འདི་དང་འབྲེལ་བའི་ཐོག་ནས་མཁྱེན་རྟོགས་བྱུང་ཡོད་རེད་བསམ་གྱི་འདུག་མེད་པ་ཡིན་ན་དེ་འདྲ་ག་འདྲས་ལྷག་པ་རེད། དེ་འདྲ་བྱུང་ཡོད་པ་ཡིན་ན་ཐག་གཅོད་ག་རེ་བྱས་བྱས་ཡོད་མ་རེད། ཨ་ནི་གང་ཟག་དེ་ག་རེ་བྱས་ལག་ཐག་གོ་རེད། སོ་སོའི་གི་པ་ཝར་དེ་གྲོས་ཚོགས་ར་བ་དེ་ནང་ལ་ཡོད་ཙང་དེ་གི་ལག་ཐག་པ་ཆགས་ཀྱི་ཡོད་རེད་པས། ད་ལྟ་ངས་བཀའ་མོལ་ཞུ་ཡས་ཀྱི་ག་རེ་ཞུ་བ་ཡིན་ན། ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་སྟབས་ཡག་ནས་ང་རང་ཚོ་རྩིས་ཞིབ་ཀྱི་དོན་དག་ལ་ཡ་ང་རང་ཚོ་སྒྲིག་འཛུགས་ནང་ལོགས་ལ་ཡོད་བསྡད་པའི་ལྐོག་ཟ་རུལ་སུངས་སྐད་ཆ་ཡོད་མ་རེད་དེ། ཡིན་ནའི་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་ནང་ལོགས་ལ་གནས་ཚུལ་མང་པོ་ཐོན་ཡོང་གི་ཡོད་རེད། དངོས་ཡོད་གནས་ཚུལ་རེད། ང་རང་ཚོ་གྲོས་ཚོགས་ནང་ལོགས་སྐད་ཆ་མང་པོ་བྱུང་ཚར་བ་རེད། ཡོངས་གླིང་གི་སློབ་གྲྭ་ཐོག་ལ་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་གི་མིང་འབོད་བྱས་བྱས་གྲོས་ཚོགས་ནང་ལ་གཙང་མ་བཟོས་མ་ཐུབ་ཡས་ཀྱི་ཆོལ་ཁ་ཁག་གི་ག་རེ་ཟ་པེ་ཤག་ཡིན་པ་ཡིན་ནའི་རེད། གང་ལྟར་མཉམ་འབྲེལ་ནང་ལོགས་ཀྱི་གནས་ཚུལ་ཡིན་ནའི་གང་ལྟར་དེ་འདྲ་མང་པོ་བྱུང་ཡོང་གི་ཡོད་རེད། སྒྲིག་འཛུགས་ནང་ལོགས་ད་ལྟ་བར་བྱུང་ཡོད་མ་རེད། གཞུང་འབྲེལ་མ་ཡིན་པ་ནང་ལོགས་ལ་དེ་འདྲ་བྱུང་བྱས་བོད་ནང་ལོགས་ལ་བོད་མི་ལ་ངོ་ཚ་ཡ་མེད་པའི་གི་གནས་ཚུལ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདིའི་ཐོག་ལ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་འགན་འཁྱེར་དགོས་རེད། འགན་འཁྱེར་དགོས་མ་རེད། སྐུ་དྲག་གསར་པ་གི་མིང་ཐོག་ལ་འཁྱེར་བྱས་སོ་སོའི་སྤུ་གུ་གིས་ག་རེ་བྱེད་པ་ཡིན་ན་སྤྱི་པ་ལ་གྱོང་རག་ཆོག་ཡ་དེ་འདྲ་བྱས་ན་འགྲིག་གི་རེད་འགྲིག་གི་མ་རེད། བྱས་ཙང་དེའི་གཞི་བཞག་གི་དཔལ་ལྡན་འཕྲོད་བསྟེན་བཀའ་བློན་ངོས་ནས་ང་རང་ཚོའི་གི་ཕོན་ཆེན་པོ་གི་སྡུག་བསྔལ་འབུལ་འབབ་ཆག་ཡང་བཏང་སའི་གི་སྒྲིག་འཛུགས་དེ་ལ་ཡ་གྱོང་གུན་བཟོ་མཁན་ཅིག་ལ་ངོས་ལེན་གནང་གི་རེད་གནང་གི་མ་རེད། དེའི་ཐོག་ལ་ཅིག་ཕྱག་ལས་ཕྱག་བསྟར་གནང་ཡ་ཡིན་ན་མེད་ཞེས་ཞུ་ཡ་ཡིན།